དེ་རིང་ཚེ་དབང་དང་གདུང་སེམས་མཉམ་སྐྱེད་ཆེན་པོ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་དབུས་པའི་གི་སེར་སྐྱ་མི་མང་ཡོངས་ལ་འཚམས་འདྲི་དང་བཅས། བརྟན་བཞུགས་ཀྱི་བརྒྱུད་རིམ་དང་། གདུང་སེམས་མཉམ་སྐྱེད་ཆེན་པོ་གྱི་བརྒྱུད་རིམ། ད་ག་ནང་བཞིན་གྱི་རྩིས་ཁྲ་འདུག་ཟིན་པ་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡོད། ད་དེ་རིང་ང་ཚོ་བརྟན་བཞུགས་ཀྱི་བརྒྱུད་རིམ་སྤྱི་དང་བྱེ་བྲག་སུ་སྤྱི་དང་ཁ་སང་ང་ཚོ་གི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ང་རང་ཚོ་ད་ལྷ་ལྔ་ཕུན་སུམ་གྱི་གོ་སྒྲིག་ཚོགས་ཆུང་གི་ངོས་ནས་བརྟན་བཞུགས་བསྟར་འབུལ་ཞུ་བ་དེ་དང་བསྟུན་བྱས་དེ་རིང་འདུག་སེ་འབྲེལ་བ་ཆགས་བསྡད་ཀྱི་ཡོད། ད་བརྟན་བཞུགས་བརྒྱུད་རིམ་མདོར་ཙམ་ཞིག་ཞུས་ན། གཙོ་བོ་དེ་བརྟན་བཞུགས་ཀྱི་ཕུལ་དགོས་པའི་གི་དམིགས་ཡུལ་འདྲ་བོ་དེ། ང་རང་ཚོ་བསྟན་པ་སྤྱི་ལ་བཀའ་དྲིན་ཆེན་པོ་ག་ཚོད་ཡོད་པ་གཅིག་དང་། བྱེ་བྲག་ཏུ་ང་རང་ཚོ་དང་ཐུན་མོང་བའི་འབྲེལ་བ་མདོར་བསྡུས་ཀྱིས་ཞུ་ཙམ་ཆོག་པ་ཞུ་གི་ཡོད། བསྟན་པ་སྤྱི་ལ་བཀའ་དྲིན་ཆེན་པོ་ག་ཚོད་ཡོད་པ་དེའི་ཐོག་ལ་སྨོན་ཚིག་འདི་མ་ཡོད། འདི་མ་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡོད། གངས་ཅན་རྡོ་རྗེ་གདན་དུ། ས་ཆེན་གོང་མ་རིམ་པས་བོད་ཀྱི་ཆོས་སྲིད་གཉིས་ལ། བཀའ་དྲིན་བླ་མེད་བསྐྱངས་བྱུང་ཐུགས་རྗེ་བཀའ་དྲིན་ཆེའོ། ཞབས་པད་ཡུན་དུ་བརྟན་ཤོག། དེའི་ཚིག་དེའི་གོ་དོན་མདོ་ཙམ་ཞིག་ཞུས་པ་ག་རེ་ཟེར་ན། མི་མང་རྣམ་པ་ཚོས་མཁྱེན་རྟོགས་དང་ཐུགས་སྨོན་གནང་གི་ཁྱད་པར། བཀའ་དྲིན་རྗེས་དྲན་གྱི་ཁྱད་པར་ཡོང་གི་རེད་བསམ་སོང་། གངས་ཅན་རྡོ་རྗེ་གདན་ཞུས་པ་དེ་ང་རང་ཚོ་གི་བོད་ཀྱི་ས་སྐྱ་གི་ས་སྐྱ་ཡོད་སའི་ས་སྐྱ་ཆོས་སྒར་ཡོད་སའི་ས་གནས་དེ་ལ་གངས་ཅན་རྡོ་རྗེ་གདན་ཞུ་དགོས། འོ་འདི་ནང་ང་རང་ཚོའི་ས་ཆེན་གོང་མ་རིམ་པས་ཀྱི་ང་རང་གི་བོད་ཀྱི་ཆོས་དང་སྲིད་གཉིས་ཀ་ལ་བཀའ་དྲིན་བླ་ན་མེད་པ་བསྐྱངས་སོང་། སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པར་ཤོག་ཞེས་པའི་སྨོན་ཚིག་དེ་རེད། དེ་ནས་ཤོ་ལོ་ཀ་གཉིས་པ་དེ། སྐྱབས་མགོན་ས་སྐྱ་གོང་མས་བོད་འདི་ཆགས་འཇིག་མཚམས་ལ། ཐུགས་སྟོབས་ཞུམ་པ་མེད་པར་རྒྱལ་བའི་བཀའ་བཞིན་བསྒྲུབས་སོང་། ཐུགས་རྗེ་བཀའ་དྲིན་ཆེའོ། སྐུ་ཚེ་བསྐལ་བརྒྱར་བརྟན་ཤོག་བྱས་བྱས། སྐྱབས་མགོན་ང་རང་ཚོའི་སྐྱབས་དང་མགོན་དཔུང་དམ་པ་ས་སྐྱ་སྐྱབས་མགོན་གོང་མ་རིན་པོ་ཆེ་གིས་འདི་ཉིད་ཀྱིས་ང་རང་ལ། ང་རང་ཚོའི་བོད་ཁ་བ་གངས་ཅན་ལྗོངས་འདི་ལ་ཆགས་དང་འཇིག་ལ་ཉེ་བའི་མཚམས་དེ་ལ། ང་རང་ཚོ་ད་བོད་བསྟན་པ་འདི་བོད་ཆགས་ས་རེད། ང་སྡོད་ས་རེད། བསྡད་ཐུབ་ས་གནས་ས་རེད། གནས་ས་མ་རེད། དེ་གི་མཚམས་དེ་ལ་ཨ་ནི་མཐུ་དང་སྟོབས་ཞུམ་པ་མེད་པ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་བཀའ་བཞིན་སྒྲུབ་པ་གནང་སོང་། སོང་ཙང་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ། སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཞེས་པའི་དོན་འདི་རེད། དེ་ནས་ཤོ་ལོ་ཀ་གསུམ་པ་དེ། རྒྱལ་བའི་ཐུགས་བསྐྱེད་རྣམ་བཞི་ཇི་བཞིན་འདེབས་པའི་ཀ་ཆེན། སྐྱབས་མགོན་གོང་མ་ཁྲི་ཆེན་རིས་མེད་བསྟན་པའི་རྒྱལ་མཚན། མི་ཤིགས་རྡོ་རྗེའི་ཁམས་སུ་བཞུགས་སུ་གསོལ་བར་ཤོག་ཅེས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་རྣམ་པ་བཞི་དེ་ཇི་མ་ཇི་བཞིན་འདེགས་པའི་གི་ཁང་པའི་ཀ་བ་ལྟ་བུ་དེ་ཁྱེད་ཡིན། སོང་ཙང་ཁྱེད་སྐྱབས་མགོན་གོང་མ་ཁྲི་ཆེན་ཁྱེད་ཨ་ནི་རིས་སུ་མ་ཆད་པའི་བསྟན་པའི་རྒྱལ་མཚན་གྱི་ཏོག་ལྟ་བུ་ཡིན། སོང་ཙང་མི་ཤིགས་རྡོ་རྗེའི་ཁམས་སུ་བཞུགས་སུ་གསོལ་བར་ཤོག་ཅིག་བྱས་བྱས་གསོལ་འདེབས་སྨོན་ལམ་ཞུ་གི་ཡོད། དེ་ནས་ཤོ་ལོ་ཀ་ཐ་མ་དེ། བདག་ཅག་འགྲོ་བའི་མགོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཤོག། བོད་འབངས་སྐྱོབ་པའི་སླད་དུ་སྐུ་ཚེ་མཛད་འཕྲིན་སྐྱོང་རོགས། ཐུགས་རྗེ་བཀའ་དྲིན་ཆེའོ། ད་ང་རང་ཚོ་བདག་ཅག་འགྲོ་བ་ཡོངས་ཀྱི་སྐྱབས་དང་མགོན་དུ་ཁྱེད་ཉིད་སྐུ་ཚེ་བསྐལ་བརྒྱར་རྒྱལ་བ་ཚེ་མཐའ་ཡས་པའི་ངོར་གཏན་དུ་བཞུགས་པར་ཤོག་ཅིག། ད་ག་ནང་བཞིན་གྱི་ང་རང་ཚོ་ཐུན་མོང་མ་ཡིན་པ་འབྲེལ་བ་ཡོད་པའི་བོད་འབངས་མི་རིགས་འདི་ཉིད་སྐྱོབ་པའི་སླད་དུ་སྐུ་ཚེ་མཛད་འཕྲིན་སྐྱོང་རོགས་གནང་ཟེར་བ་གསོལ་འདེབས་སྨོན་ལམ་ཞུ་གི་ཡོད། ད་འདི་ང་རང་ཚོ་སྤྱི་ལ་བཀའ་དྲིན་ཆེ་བ་ཡིན་པའི་བརྒྱུད་རིམ་དེ་ཡིན། བྱེ་བྲག་ང་རང་ཚོ་གི་ལྷ་རྩེ་ངམ་རིང་ཕུན་ཚོགས་གསུམ་འདི་ཉིད་ལ། ཨ་ནི་ངེད་ཀྱིས་གསལ་པོ་ཞིག་མོ་ད་ཅིང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་བྱས་བྱས་ད་རེས་ཙམ་མ་ཡིན་པ། ཨ་ནི་མི་ཐོག་གོང་མ་གོང་མ་ནས་བཀའ་དྲིན་ཆོས་སྲིད་གཉིས་ཀ་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཆགས་བསྡད་པ་སོང་ཙང་ང་ཚོ་གི་བརྟན་བཞུགས་བརྒྱུད་རིམ་པོའི་བརྒྱུད་རིམ་ཐུག་ཟིན་ཞེས་འདུག་ཟིན། ད་དེ་ནས་ང་རང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་དེ་ག་རེ་བྱས་ནས་ཆགས་པ་རེད་ཞུ་ཡས་ཀྱི་འོ་ར་རྣམ་པ་ཚོ་ལ་མཁྱེན་རྟོགས་སླད་དུ་མདོར་ཙམ་ཞིག་ཞུ་ཆོག་པ། ད་ད་རེས་ཀྱི་འདི་གཅིག་བྱས་ན་ང་ཚོ་ཚེ་དབང་འདི་དང་གདུང་སེམས་མཉམ་སྐྱེད་ཆེན་པོ་འདི་ང་རང་ཚོ་ལ་རྐྱེན་ངན་གྲོགས་ཤར་རེད་ལ། ལྷག་པར་དུ་ཡང་ཁ་བ་གངས་ཅན་གྱི་ལྗོངས་ལ་ས་ཡོམ་གྱི་གོད་ཆག་གི་རྐྱེན་པས་ཨ་ནི་རྐྱེན་འདས་སུ་སོང་བ་རྣམས་དང་ནད་ཀྱིས་མནར་བ་རྣམས་ལ་དེ་བས་ཀྱང་གི་ཨ་ནི་རྐྱེན་ངན་གྲོགས་ཤར་ཞིག་རེད་བསམ་གྱི་འདུག། ཡིན་པའི་རྒྱུ་མཚན་ཁ་སང་ཐོག་མར་ང་ཚོས་ཀྱི་དེ་རིང་གི་མཛད་རིམ་འདི་ག་འདྲས་ཆགས་བསྡད་པའི་ཞུས་པ་ཡིན་ན། ཁ་སང་བརྟན་བཞུགས་ཕུལ་བྱས་དེ་རིང་བརྟན་བཞུགས་དགའ་སྟོན་གྱི་ཆེད་དུ་གཞས་སྣ་གཟིགས་འབུལ་ཅིག་བྱས་བྱས་ང་རང་ཚོའི་སྐྱིད་སྡུག་ཁང་ནས་འདུག་ཟེར་བ་གྲ་སྒྲིག་ཞུས་ཡོད། ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་སྟབས་མ་ལེགས་པ་ཟེར་ན་དེ་འདྲའི་ཅིག་གི་གནས་སྐབས་ལ་བོད་ལ་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་བྱས་མི་མང་པོ་ཅིག་གི་ཚེ་སྲོག་དང་སེམས་ཅན་མང་པོ་ཅིག་གི་ཚེ་སྲོག་ཐ་ན་རྒྱུ་ནོར་ལ་སོགས་པ་མང་པོ་ཅིག་ལ་ཨ་ནི་གོད་ཆག་ཆེན་པོ་བྱུང་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ང་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་གནས་སྟངས་དེ་མི་འདུག་བྱས་བྱས་འདི་ཕར་ཕྱིར་འཐེན་བྱས་བྱས་ཨ་ནི་སླར་ཡང་ང་ཚོ་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་ལ་ཨ་ནི་དེ་རྗེས་ཀྱི་ཆེད་དུ་བོད་ཀྱི་ད་ང་རང་ཚོའི་ས་ཡོམ་གྱི་གོད་ཆག་གི་རྐྱེན་པས་ཨ་ནི་འདས་གྲོངས་སུ་ཕྱིན་པ་རྣམས་ལ་སྐྱེ་བ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ངན་པའི་སྡིག་སྒྲིབ་བག་ཆགས་ཐམས་ཅད་བྱང་ཞིང་དག་པར་བྱ་བའི་ཕྱིར་དང་། ཨ་ནི་ནད་ཀྱིས་མནར་བ་རྣམས་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་ཆེད་དུ་ཨ་ནི་འདུག་ཟེར་བ་ང་ཚོས་ཀྱི་དེ་རིང་ཚེ་དབང་འདི་དང་མཆོད་འབུལ་འདི་གོ་སྒྲིག་བྱས་ཀྱི་བརྒྱུད་རིམ་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ལ་རྐྱེན་ངན་གྲོགས་ཤར་ཚེ་དབང་ལོ་བརྒྱ་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཞེན་པ་ཞེ་དྲག་གི་ལྗགས་ལུང་དེ་ཚོ་ཆགས་བསྡད་ཡོད་རེད། ཞེན་པ་ཞེ་དྲག་གི་ལྗགས་ལུང་འདིའི་ནང་ང་རང་ཚོ་གི་ཨ་ནི་གདན་ས་ལ་བཞུགས་པའི་དགེ་བཤེས་ཁག་མང་པོ་ཞིག་གིས་གསོལ་བ་ཕུར་ཚུགས་སུ་བཏབ་བྱས། ད་རེས་འདི་བྱུང་སྐལ་བ་བཟང་པོ་ཞེ་དྲག་ཅིག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་འདུག་ཟེར་ཡིན། བརྒྱུད་རིམ་རྡོག་རྩ་ཚུགས་ཆགས་བསྡད་ཀྱི་ང་རང་ཚོ་ད་གངས་ཅན་ལྗོངས་སུ་བཞུགས་པའི་རྐྱེན་འདས་སུ་སོང་བ་རྣམས་ལ་ཐུགས་སྨོན་རྒྱ་གང་ཆེ་ན། ཁོང་རྣམ་པ་ཚོ་ལ་དངོས་གནས་སོ་སོ་རང་ཉིད་ཀྱི་ནམ་རྒྱུན་ང་ཚོ་སྐྱེ་བའི་ཐ་མ་འཆི་བ་ཚང་མ་ལ་ཡོང་བསྡད་ཀྱི་ཡོད་རེད་དེ། དེ་འདྲས་ཡོང་པ་ཡིན་ན་ད་ཞེ་པོ་ཅིག་སྨོན་ལམ་དེ་འདྲ་ཁག་པོ་འདྲ་ཡིན་ན། ད་ད་རེས་རྐྱེན་ངན་ཁོ་རང་ཚོ་ལ་དེ་འདྲས་ཅིག་འཕྲད་པའི་དབང་གིས་ཨ་ནི་ང་རང་ཚོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ལ་དབུས་པའི་གི་ད་དེ་ནི་སེར་སྐྱ་མི་མང་དེ་འདྲས་ཅིག་གི་སྨོན་ལམ་ཆེན་པོ་བྱུང་བ་དེ་དངོས་གནས་ཁོ་རང་ཚོ་ལ་རྐྱེན་ངན་གྲོགས་ཤར་ཅིག་རེད་བསམ་པའི་འོ་དེ་འདྲས་ཅིག་ཞུ་ཡས་འདུག་ཟེར། གསུམ་པ་དེ་ལ་ངས་ཀྱི་ད་སྐྱབས་ཞུ་དེ་རིང་དམིགས་བསལ་མེད་སོང་ཙང་། དེ་རིང་ང་ཚོ་གི་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་ཚོགས་ཆུང་ད་རང་ཚོ་ད་མི་མང་ལ་འདི་ག་རེ་ཟེར་རེད། གསོལ་ཇ་བཞེས་པ་འདུས་མང་ལ་སྐུ་འགྱེད་བྱས། འདི་ང་རང་ཚོ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་དང་ཁྱབ་ཁོངས་ཀྱི་སྐྱིད་སྡུག་ཁག་རེད། ད་ག་ནང་བཞིན་གྱི་གཉགས་སྟོན་བླ་བྲང་ནས་སྦྱིན་བདག་གཙོ་བོ་གནང་བྱས་200,000་འདུག་གནང་བསྡད་པ་རེད། ཁོང་ནས་ད་རེས་ང་ཚོ་ལ་བརྟན་བཞུགས་དང་དེ་གཉིས་ཀ་ལ་བསམ་གྱིས་མི་ཁྱབ་པའི་སྦྱིན་བདག་གནང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་གཅིག་ཡིན། དེ་ནི་ད་ལྟ་ང་ཚོ་གི་ག་རེ་ཟེར། བཞི་པ་དེ་རྩིས་ཁྲ་དེ་མདོར་བསྡུས་ཀྱི་སྙན་སྒྲོན་ཞུ་ཆོག་པ་ཞིག་གི་རྩ་བའི་དོན་ཚན་ང་ཚོ་ཞིབ་ཕྲའི་རྩིས་ཁྲ་དེ་རྗེས་ལ་གཅིག་བཏོན་ཡོང་གི། དེ་རིང་ང་ཚོ་ད་ལྟ་དེ་རྣམ་པ་ཚོས་ཀྱི་མི་མང་གི་ངོས་ནས་དེ་འདྲ་ཕུལ་དང་ཕུལ་བཞིན་པ་རེད་ཤག་དེ་རྗེས་དེ་ཆ་ཚང་ཅིག་ང་ཚོ་རྗེས་ལ་དགོན་པ་ལ་འདུག་སྲིད་པ་རྩིས་འབུལ་ཞུ་ཡས་ཡིན། མདོར་ན་ང་ཚོ་གི་རྩིས་ཁྲའི་གི་སྒྲིག་གཞི་གཙོ་བོ་དེ་ཁ་སང་གི་བརྟན་བཞུགས་ཀྱི་ཨ་ནི་བྱུང་བ་གང་ཡིན་པ་དེ་ཉིད། བརྟན་བཞུགས་དང་འབྲེལ་བའི་སྐོར་ལ་ཨ་ནི་ང་ཚོ་སོང་བ་དང་ལྷ་གང་ཡིན་པ་དེ་བླ་མ་རིན་པོ་ཆེ་ལ་ཡར་ཕུལ་ཡས་གཅིག་དང་། དེ་རིང་གདུང་སེམས་མཉམ་སྐྱེད་ཀྱི་ཆེན་མོ་འདིའི་ཐོག་ལ་བྱུང་བ་གང་ཡིན་པ་དེ་འདི་དང་འབྲེལ་བ་ཐོག་ལ་ཕར་བཏང་ཡས་དང་། དེའི་ལྷག་མ་ལྷག་བསྡད་གང་ཡིན་པ་དེ་ཆོས་སྒར་འདི་ཉིད་ལ་ཕུལ་ཡས་ཀྱི་སྒྲིག་གཞི་འདྲ་བོ་ཅིག་ཏུ་ཆགས་བསྡད་ཡོད་ཅེས་རྣམ་པ་དེ་མཁྱེན་རྟོགས་སླད་དུ་ཞུས་པ་ཡིན། ད་རྩིས་ཁྲ་སྙིང་བསྡུས་སྙན་སྒྲོན་ཞུ་ཆོག་པ་ཞིག་གིས་མང་པོ་ཞུ་མ་དགོས་པ་བྱས། རྩིས་ཁྲ་སྙིང་བསྡུས་སྙན་སྒྲོན་ཞུ་ཆོག་པ། བྱུང་བ། རྡ་ས་ཁུལ་ནས་བྱུང་བ། 54,880། ལྡེ་ར་ལྡུན་ཁུལ་ནས་བྱུང་བ། 72,500། བྱང་ཤར་ཁུལ་ནས་བྱུང་བ། 210,000། སྦེལ་ཀོབ་ཁུལ་ནས་བྱུང་བ། 45,500། ཨ་རི་ནས་བྱུང་བ། 24,838། སུད་སི་ཁུལ་ནས་བྱུང་བ། 2,000། བལ་ཡུལ་ཁུལ་ནས་བྱུང་བ། 17,759། དཔྱ་དེབ་ཁང་ནས་བྱུང་བ། 54,850། བྱུང་བ་ཁྱོན་བསྡོམས། 4,507,927། སོང་ཁག་གཤམ་གསལ། དཔྱ་དེབ་པར་སྐྲུན་ཆེད་སོང་བ། 6,875། རྩམ་པ་ལ་སོང་བ། 14,000། ཞལ་ལག་ཞལ་ཏོག་ལ་སོང་བ། 206,267། འོ་མ་ལ་སོང་བ། 12,480། སྟོང་ཆེ་ལ་སོང་བ། 8,500། སྐུ་འགྱེད་ལ་སོང་བ། 1,500,000། སོང་ཁག་བསྡོམས། 3,098,122། བྱུང་སོང་ལྷག་ཆད། 598,005་དང་དཔེ་75། འདི་ཉིད་དེ་འདྲ་ཆོས་སྒར་ལ་ཕུལ་ཡིན། ད་དུང་ང་ཚོ་ལྷག་བསྡད་སུ་ཡོད། འདི་ཚང་མ་ཡོངས་སུ་རྫོགས་པ་ཅིག་ཆོས་སྒར་ལ་འདུག་སེ་ཕུལ་དགོས་ཞུ་ཡ་འདུག་སེ་ཡིན། འདི་ཅི་དང་། དེ་དང་ཆབས་ཅིག་ཏུ་དེ་འདྲ་ང་ཚོ་གི་ད་སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་འདས་གྲོངས་སུ་ཕྱིན་རྗེས་དེ་འདྲ་དུས་ཚོད་ཏོག་ཙམ་ཞིག་འགྲོ་དགོས་པ་མ་རེད། འདི་སོང་ཙང་དེའི་ཆེད་དུ་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ནས་དབུས་པའི་གི་ཨ་ནི་སེར་སྐྱ་མི་མང་ཡོངས་ནས་ཨ་འདུག་སེ་བསྔོ་བ་སྨོན་ལམ་གནང་རོགས་གནང་ཞུ་ཡ་འདུག་སེ་ཡིན། དེ་ནི་ད་ལྔ་པ་དེ་ལ་བཀའ་དྲིན་རྗེས་དྲན་ཐུང་ཙམ་ཅིག་ཞུ་ཆོག་པ་ཞིག་གིས། ད་རེས་ང་ཚོ་གི་བརྟན་བཞུགས་བསྟར་འབུལ་ཞུ་ཡའི་གོ་སྐབས་དེ་འདྲས་ཅིག་ཞལ་བཞེས་དང་གོ་སྐབས་གནང་བ་འདི་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་དབུས་པའི་སྐུ་འཁོར་ལྷན་རྒྱས་ཡོངས་སུ་རྫོགས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། འདི་ནི་ང་ཚོས་ང་རང་ཚོ་ལ་མཐུན་འགྱུར་སྤྲོད་མཁན་གྱི་ཆོས་སྒར་འདི་ཉིད་དང་འདི་དང་འབྲེལ་གྱི་ས་གནས་ཀྱི་སེར་སྐྱ་མི་མང་རེད། ད་ག་ནང་བཞིན་གྱི་མི་མང་ཡོངས་ནས་མཐུན་འགྱུར་རོགས་རམ་ཚད་ལས་བརྒལ་བ་གནང་སོང་། ཚང་མ་ལ་མཚན་རེ་རེ་སྨོས་སྨོས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། མཐའ་དོན་དེ་ལ་དེ་རིང་གི་ང་ཚོས་ཀྱི་དེ་འདྲའི་ཅིག་བསྔོ་བ་མཆོད་འབུལ་སྨོན་ལམ་གནང་བ་དང་བརྟན་བཞུགས་བསྟར་འབུལ་ཞུས་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་གཅིག་དང་། ཞར་བྱུང་དུ་འཛམ་བུ་གླིང་འདི་ཉིད་ལ་ནད་ཡམས་དམག་འཁྲུག་མུ་གེ་ཚོ་ཞི་ནས། ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་ཨ་ནི་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་བའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།